ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་ངས་ག་རེ་བསྟན་གྱི་ཡོད་ལབ་ན། EXIF data མཐོང་འདུག་དེ་བྱས་དེ་ག་རེ་རེད་ལབ་ན། ད་པར་ཡ་པར་ཚང་མ་ཨོ་རི་ཇི་ནལ་ག་རེ་ཡིན་མེད་དང་ག་དུས་རྒྱག་ཡོད་མེད། ཨ་ནི་པར་གྱི་སའིཛ་དེ་ག་རེ་རེད་ཤག་ཟེར་དེ་ཨིན་ཕོར་མེ་ཤན་འཚོལ་ས་རེད། ཨ་ནི་དེ་ཚེ་དེ་དེ་རིང་དེ་བསྟན་དགོས་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ག་ལོག་རེད། དེ་རིང་ཁ་སང་གོང་ས་མཆོག་གི་སྐུ་པར་རིན་པོ་ཆེ་དེ་ཞེ་པོ་དེ་གང་བཤད་དེ་འདུག་མི་ཁ་ཤས་ཀྱིས་རྙིང་པ་རེད་ཤག་ལབ་འདུག་མི་ཁ་ཤས་ཀྱིས་གསར་པ་རེད་ཤག་འདུག་ལབ་འདུག་ཨ་ནི་ང་སེམས་པ་དེ་མ་བྱུང་གི་ཁ་སང་ཆེ་ལས་ཀ་ཚར་ས་དེ་དེ་ཚེ་ཡོད། ཨ་ནི་ད་ལྟ་ལས་ཀ་ནང་ཡར་སླེབས་ས་དེ་འདུག་ཚེ་ཡོད་པ། ཨ་ནི་ད་གཙོ་བོ་ཨོ་རི་ཇི་ནལ་དེ་ག་རེ་ཡིན་མེད་དེ་འདུག་ཚེ་ཡོད། ཨ་ནི་ད་ལྟ་ང་ཚོ་མགོ་ནས་དེ་ཚེ་ཡོད། མགོ་ངས་དེ་མགོ་ནས་ཚང་མ་བྱས་ཡོད། དེ་གོང་ས་མཆོག་གི་སྐུ་པར་ཡིན་ད་དེ་ང་ག་ལ་དེ་ནང་ཁྱེར་ཤོག་དེ། ཨ་ནི་དེ་ཨབ་ལོཌ་ག་ནས་ཨབ་ལོཌ་ག་ནས་དེ་གོང་ས་མཆོག་སྐུ་པར་དེ་རེད། ཁ་སང་དེ་ག་ལ་འདི་ད་བོད་པའི་བོད་མི་མང་པོས་འདུག་སེམས་འཚབ་བྱས་འདུག་མང་པོ་བཤད་དེ་འདུག་དེ་རེད། ཨ་ནི་དེ་བྱས་ད་དེ་རྣམ་པ་ཚོ་གཟིགས་དང་། དེ་ཝེབ་སའིཊ་འདུག EXIF data འདུག་དེ་ག་རེ་འཚོལ་ཐུབ་རེད་ལབ་ན། འདི་པར་དེའི་སའིཛ་དེ་ག་རེ་ཡིན་མེད། པར་དེ་ཆེ་ཆུང་དེ་ཚང་མ་དེ་འཚོལ་རེད། ད་ང་ཚོ་ལ་དགོས་ཡ་དེ་ག་རེ་རེད་ཟེར་ན། གཙོ་བོ་དེ་ཨིན་ཕོར་མེ་ཤན་རེད་བ། ཨིན་ཕོར་མེ་ཤན་དེ་འོག་ལ་ཡོད་རེད། ད་ཨིན་ཕོར་མེ་ཤན་དེ་འོག་ལ་ཡོད་དེ་ག་རེ་འདུག་ལབ་ན། དེ་རྣམ་པ་ཚོ་གཟིགས་འདུག་དེ་པོ་ཕའིལ་འདུག་པོ་ཕའིལ་ཝར་ཤན་འོག་ལ་པོ་ཕའིལ་ཌེ་ཊ་ཞིག་འདུག་པོ་ཕའིལ་ཌེ་ཊ་ཊའིམ་སི་ཏ་རིག་ཞོག་ར། ཏ་རིག་དེ་ག་དུས་འདི་པར་དེ་རྒྱག་རྒྱུ་རེད་ལབ་ན། 2018 སྤྱི་ཟླ་3པའི་ཚེས་20། ཞོགས་ཀས་ཆུ་ཚོད་9དང་སྐར་མ་14དང་སེ་ཀན་29སྒང་འདུག་རྒྱག་རྒྱུ་འདུག་རི་ཛལ་སླེབས་ཡོང་འདུག་རི་ཛལ་བྱས་དེ་པོ་ཕའིལ་འདི་གཙོ་བོ་དེ་རེད། དེ་2018འདུག་ད་དེ་ག་རེ་ངས་དེ་དངོས་གནས་ཡིན་གྱི་རེད་བསམ་གི་འདུག་ག་བྱས་ན་འདི་ཨིན་ཊར་ནེཊ་ག་རེ་དྲ་རྒྱ་ག་ལོག་དེ། དེ་གི་པོ་རོ་གྷ་རམ་ཌེ་ཊ་དེ་ཚོ་གི་ག་ལ་རེད། རྫུན་མ་བཤད་ཤེས་མ་ར་འདུག་བྱས། ཨ་ནི་དེ་གི་ཝར་ཤན་ཚང་མ་དེ་ནས་མ་ཡོད་རེད། པར་དེ་ཡི་ཀ་ལར་དུ་པར་དེ་ག་དུས་རྒྱག་ཡིན་མེད་དེ། པར་དེ་འདི་པོ་ཟི་ཤན་དེ་ཚང་མ་དེ་དེ་མ་ཡོད་རེད། ཨ་ནི་དེ་གཙོ་བོ་དེ་གི་ཞིབ་ཞིབ་དགོས་ཡོད་ན་དེ་VPN ནམ་བར་འདུག་དེ་མ་ཚང་མ་འདུག་ཟེར། ད་དེ་བས་རྣམ་པ་ཚང་མས་སོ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 ་གི་དེ་EXIF data སྒང་རྒྱུག་ཨ་ནི་འཚོལ་ན་འགྲིག་པ་རེད། ཨ་ནི་སྒང་ལ་དེ་དེ་ལས་དགོས་རེད། ཨ་ནི་ལཱ་སི་ཊི་དེ་མོ་ཌི་ཕི་ཀེ་ཤན་ག་དུས་བྱས་ཡོད་མེད་དེ་ཚང་མ་ཡོད་རེད། དེ་སྒང་ལ། ཨ་ནི་ཕའིལ་ཊའིབ་GB ཟེར་འདུག་དེ་ཨ་ནི་ཆེ་ཆུང་འདུག་ཨ་ནི་ཕའིལ་མོ་ཌི་ཕའིཌ་ཌེ་ཊ་འདུག་ཕའིལ་མོ་ཌི་ཕའིཌ་ཌེ་ཊ་དེ་འདི་2022 སྤྱི་ཟླ་དང་པོའི་གར་སྤྱི་ཟླ་དང་པོའི་ད་26ད་དེ་ལཱ་སི་ཊི་མོ་ཌི་ཕི་ཀེ་ཤན་དེ་ག་དུས་བྱས་མེད་ཚང་མ་ད་རྡོག་རྡོག་དེ་2018ལ་རྒྱག་རྒྱུ་རེད། དེ་2018། 2018ད་རང་རྒྱག་རྒྱུ་རེད། ཨ་ནི་དེ་མ་ཟད་ངས་གཅིག་སྒང་འཚོལ་འགྲོ་མ་ར། ངས་གཉིས་པ་ཞིག་སྒང་གཅིག་འཚོལ་ཡ། གཉིས་པ་ཞིག་སྒང་གཅིག་འཚོལ་དུས་དེ་གོང་ས་མཆོག་པར་དེ་དེ་འདི་ཨིན་ཕོར་མེ་ཤན་ཚང་མ་གཅིག་པ་གཅིག་རྐྱང་སླེབས་ཡོང་། དེ་གོང་ས་མཆོག་པར་དེ་འདྲ། དེ་འོག་ལ་ཨིན་ཕོར་མེ་ཤན་ཚང་མ་གཅིག་པ་གཅིག་རྐྱང་འདྲ་སླེབས་ཡོང་འདུག་ཨ་ནི་ཁོང་ཚོ་ས་ལ་དེ་ད་རང་རེད། པོ་ཕའིལ་དེ་འདྲ། པོ་ཕའིལ་ཌེ་ཊ་ཊའིམ་2018 སྤྱི་ཟླ་3པའི་ཏ་རིག་20ཆགས་སོང་། ཆུ་ཚོད་9དང་སྐར་མ་14 སེ་ཀན་29། ལོ་གསུམ་དང་ཟླ་10 ཆུ་ཚོད་ག་ལ་ཉི་མ་6དང་ཆུ་ཚོད་4། 35 minutes འགྲོ་སོང་། ད་ད་ལྟ་ཚེ་དེ་འོ་འདུག་སེ་རེད། ད་ཆུ་ཚོད་དེ་འགྱུར་བ་འགྲོ་སྲིད་རེད། གལ་སྲིད་རང་གི་མགོ་ནས་འཚོལ་བ་ཆ་བཞག་ན། ང་ས་ད་ང་ནི་ངའི་འཚོལ་ཡག་གི་ཆུ་ཚོད་དེ་བཏགས་ཡོད་ར་འདུག་ཅེ། གང་ལྟར་2018དེ་རེད་ཤག་ཨ་ནི་དེ་གི་དྲ་རྒྱ་དེ། དྲ་རྒྱ་དེ་ག་རེ་རེད་ཤག་ལབ་ན། ངས་ཁྱེད་ཚོ་བསྟན་ཡོང་གི། དེ་འདྲ། EXIF Regex Info EZCGE དེ་གཅིག་བྱས། དེ་སྒང་ལ་ངས་ཚེ་གང་ལྟར་དེ་གཅིག་བྱས། ཨ་ནི་དྲ་རྒྱ་གཞན་པ་ཞིག་འདུག་བ་ལ། EXIF data འདུག་དེ་གཉིས་ཆ་འཚོལ་ནས་རི་ཛལ་གཅིག་པ་གཅིག་རྐྱང་སླེབས་ཡོང་འདུག་འདུག་སེ་རེད་ཤག་ནས་རྣམ་པ་ཚོ་སོ་སོ་རང་གི་གཅིག་འཚོལ་ད།